ངས་ལྟད་མོ་ཞིག་ནང་ལ་དེ་འདྲ་མཐོང་སོང་། ཕ་གིར་གཞས་འགྲན་བསྡུར་བྱས་ནས་ཕྲུ་གུ་དེ་ད་ཡ་ཨང་ཀི་རག་རེད་བ། ད་དེ་བྱས་པ་ཡིན་ན་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་རེད་ཕྲུ་གུ་དེ། ཨ་ནི་པེ་ཤག་མང་པོ་རག་གི་ཡོད་རེད་བ། བྱས་ཙང་ད་ཕ་གིར་ཚགས་པར་དང་དེ་བྱེད་དུས་ཙང་ནས་ང་མི་ཚེའི་ནང་ལ་དེ་རིང་ལས་ཨ་ནི་སྐྱིད་པ་བྱུང་མ་སོང་ལབ་ཡོད་པཱ་ལགས་དེ་རེད་ད། བྱས་ཙང་ཕྲུ་གུ་ཡར་ཆགས་སོང་ལབ་ནས་ཁོ་རང་དཔེ་མི་ཚེ་ནང་སྐྱིད་ཤོས་ཆགས་འགྲོ་གི་འདུག་དེ་ག་རེ་ཟེར་ན་ཁོ་ལ་བརྩེ་བ་ཡོད་ཡ་དེ་ཡོད། ད་ཁོ་ལ་བརྩེ་བ་མེད་མཁན་གྱི་ཁོ་རང་གི་ཕྲུ་གུ་དེ་གི་ད་གྲོགས་པོ་འགྲན་བསྡུར་ནང་དུ་ཡོད་མཁན་ཁ་ཤས་ད་སེམས་འཁྲུག་བསྡད་ཀྱི་རེད་པ། ཨང་ཁོ་དེ་ཁོ་ཐབས་སུ་ལ་ཕ་ཡི་མ་སྐྱིད་པ་ཆགས་བསྡད་ཀྱི་རེད། ད་དེ་བརྩེ་བ་ཡོད་མེད་ཁྱད་པར་ཤོར་འགྲོ་གི་འདུག་ས་དེ་ནང་བཞིན་ཅིག་ང་ཚོའི་སེམས་ཅན་ཚང་མ་ལོ་ལ་སོ་སོའི་ཕྲུ་གུ་ནང་བཞིན་ཅིག་གི་བརྩེ་བ་ཅིག་སྐྱེ་ཐུབ་རོགས་བྱས་ན་ད་སྐྱེ་ཐུབ་ཀྱི་རེད་མ་རེད་ག་ཚོད་སྐྱེ་དགོས་རེད་ད་གཞུག་ལ་སྐད་ཆ་བྱས་སྐྱེ་ཅིག་ཐུབ་པ་ཡིན་ན། སེམས་ཅན་བདེ་སྐྱིད་བདེ་སྐྱིད་ཡོང་བ་མཐོང་ཡོང་དུས་དཔེ་སྐྱིད་པོ་བྱས་ནས་ད་སོ་སོ་ག་དུས་ཡིན་ནའི་ད་སྐྱིད་པོའི་གི་ཕྱོགས་ལ་ཡ་བསམ་བློ་འཁོར་ཐུབ་ཡས་ཡོང་བསྡད་ཀྱི་རེད། སོ་སོའི་གནས་ཚད་ལས་བརྒལ་བ་ལབ་དགོས་རེད་བ། ད་སོ་སོའི་གནས་ཚད་ལས་བརྒལ་བ་ལབ་དུས་ད་དེང་སང་སྐད་ཆ་བཤད་པ་ཡིན་ན་ད་སོ་སོའི་ཕྲུ་གུ་དེ་རྒྱལ་ཁབ་ཀྱི་སྲིད་འཛིན་འདྲ་བོ་ཆགས་ན་ཕ་མ་དེ་ད་སོ་སོའི་སྲིད་འཛིན་ཆགས་པ་ལྷག་པའི་དགའ་སྣང་ཡོང་གི་རེད་བ། ད་དེ་བཟོ་འདྲ་བོ་ཅིག་གིས་ད་མི་དེ་གས་དེ་ང་འདྲ་བོ་ཡིན་ན་སྲིད་འཛིན་ཆགས་ཐུབ་ཡས་ཡོད་མ་རེད་བ། ད་བརྩེ་བ་ཡོད་ན་བརྩེ་བ་ཡོད་ས་མི་དེ་ཨ་ནི་སྲིད་འཛིན་ཆགས་ན་ང་དེ་ནང་བཞིན་དགའ་སྣང་ཡོང་གི་རེད། ད་ང་ཚོས་ཆོས་ཀྱི་སྐད་ཆ་བཤད་པ་ཡིན་ན་ད་མི་གཅིག་སངས་རྒྱས་པ་མཐོང་འོང་ན་སངས་རྒྱས་ཡག་པོ་ཆགས་པ་དེ་འདྲའི་མཐོང་གནས་ཚུལ་གོ་མཐོང་ཐོས་བྱུང་བ་ཡིན་ན་ད་ང་རང་སངས་རྒྱས་པའི་བཟོ་འདྲ་ཞིག་དགའ་སྣང་སླེབས་ཡོང་གི་རེད། ད་བརྩེ་བ་དངོས་གནས་སླེབས་ཡོད་ན། ཅེས་སོ་སོའི་གནས་ཚད་ལས་བརྒལ་བའི་དགའ་སྣང་སྐྱེ་ཐུབ་ཡས་ཅིག་དཔེ་ཞིག་བཤད་རོགས། དཔེ་འདི་ཏག་ཏག་འགྲིག་གི་འདུག་ད། སོ་སོའི་ཁང་པ་དེ་ལ་ཡོད་ན། ད་དེ་བར་ལ་ས་ཆ་སྟོང་པ་ཆེན་པོ་ཡོད་རེད། ཕར་ཕྱོགས་མིའི་ཁང་པ་དེ་དང་དེ་བར་ལ། ས་ཆ་དེ་སོ་སོའི་མ་རེད། བྱས་ཙང་ད་དེ་ཕར་ཕྱོགས་མི་དེ་གི་ས་ཆ་དེ་ལ་ད་དེ་གར་ཌེན་བཟོས་ཤག་མེ་ཏོག་དེ་ཚོ་བཏབ། ལྷག་པར་དུ་ཁོ་ཚོའི་ཁང་པ་དེ་ཚོ་ལ་མེ་ཏོག་དེ་ཚོ་བཏབ་སྟེ་སྙིང་རྗེ་མོ་བཟོས་ཤག་ད་ཕྲག་དོག་སྐྱེས་ན། ཨང་ཀོ་དེ་ལ་ད་མ་སྐྱིད་པ་མཐོང་དེ་མཐོང་འོང་དུས། ཕྲག་དོག་མེད་པ་བྱས་ཨ་ནི་བརྩེ་བ་ཆ་དཔེ་ཆེན་པོ་མེད་ནས་ཏོག་ཙམ་ཞིག་ཡོད་ན་དེ་ཡི་སྐྱིད་པོ་སྤྲད་ཀྱི་འདུག་དཀའ་ལས་རྒྱག་མ་དགོས། ཆུ་བླུག་མ་དགོས། སྐྱིད་པོ་ཆགས་ལྟ་ཡ་འདུག་ད་སེམས་ཀྱི་བསམ་བཏང་སྟངས་ཅིག་གི་དེ་འདྲའི་ཁྱད་པར་འདུག་རྐང་བཙུགས་ནས་སོ་སོས་བཏབ་ན་ཡང་སོ་སོའི་གཡོག་བྱེད་བྱེད་དགོས་ར། བྱེད་མ་དགོས་པའི་ཐོག་ནས་དེ་འདྲའི་ཁེ་བཟང་རེད་ད། དེ་འདྲ་བོ་རེད་འདུག་བརྩེ་བ་ཡོད་ན་ཨ་ནི་གཞན་དག་བདེ་སྐྱིད་བྱུང་བ་མཐོང་ཡོང་དུས་སོ་སོ་སྐྱིད་པོ་ཡོད་རེད། ཁེ་བཟང་རེད། དཀའ་ལས་མེད་པའི་ཐོག་ནས། ད་དེ་ནས་ངེད་ཀྱིས་འདི་ཅིག་མཐོང་སོང་། ཕ་གི་ནད་པ་ངོ་ཤེས་པ་དེ་འདྲའི་གཉིས། གཅིག་ད་ཕ་གི་གང་བྱས་ད་ནད་པར་དཔེ་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་གཉིས། ངས་ཁ་ཤས་ཤིག་ཐུག་པའི་ནང་ལོགས་ནས་དེ་འདྲའི་མི་གཉིས་ཡོད། ཁོ་ཚོའི་རྩར་འགྲོ་དུས་དཀའ་ངལ་དེ་འདུག་དཀའ་ངལ་ཆེན་པོ་ཨོ་ཙི་འདུག་བྱས་ཙང་ད་ཁོ་ཚོ་དཔེ་ལོ་མང་པོ་ན་བྱས། ཨ་ནི་ད་ང་ལས་ཐབས་སྐྱོ་བ་ཨ་ནི་འཛམ་བུ་གླིང་འདི་ལ་ཡོད་མ་རེད་ཟེར་ནས་དཔེ་སེམས་པ་སྐྱོ་པོ་བྱེད་ཀྱི་འདུག་ཨ་ནི། དེ་འདྲའི་གཉིས་གནས་ཚུལ་དེ་འདྲའི་འདུག་བྱས་ཙང་ད་དཀའ་ངལ་ཡོད་པའི་སྒང་ལ་ད་སེམས་དེ་འདྲ་ཅིག་དྲན་ཡོང་དུས་ཙང་ནས་ད་སེམས་མ་སྐྱིད་པ་དེ་ཤུགས་ཆེ་རུ་འགྲོ་ཤག་ར། ད་དཔེ་སེམས་དཔེ་དེ་ཞུམ་བསྡད་ར་ད། ད་ཡང་དེའི་ལྡོག་ཕྱོགས་ཅིག་ག་རེ་མཐོང་རེད་ཟེར་ན། ག་རེ་ཐོས་པ་རེད་ཟེར་ན། སྔོན་མ་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན། དུས་འཁོར་དབང་ཆེན་ཡིན་སྲོལ་ཡོད། དེ་འདྲ་ཅིག་དེ་བྱེད་དུས་ཨ་ནི་སྙུང་གཞི་བཞེས་བྱས་རྒྱུ་མ་དེ་བ་ཅིག་ལ་སྙུང་གཞི་བཞེས་ནས། ཨ་ནི་དེ་བྱས་ནས་ད་སྙུང་གཞི་ཁ་ཆེན་ད་ཤུགས་ཆེན་པོ་དེ་བྱས་ནས་ཨ་ནི་ད་ག་རང་སྨན་ཁང་ལ་ག་ས་ཆ་ག་བ་རེད་སྨན་ཁང་ལ་དེ་བྱས་བྱས། འོ་དེ་དུས་བྱས་ནས་ཨ་ནི་དེ་དུས་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ཚུར་མ་ཕེབས་གོང་ལ་ང་ཚོའི་གོ་ཡ་ལ་ད་རྒྱ་གར་ཨེམ་ཆི་དེ་ཚོས་དངོས་གནས་བྱས་ན་ན་ཚ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་གི་ཨ་ནི་མ་སྐྱིད་པའི་སྣང་བ་དང་ན་ཚ་ཤུགས་ཆེན་པོ་གི་དེ་འདྲའི་ཚོར་བ་ཁྱོན་ནས་མི་འདུག་ཨ་ནི་རྒྱ་གར་དེ་ཚོ་ཡང་ཁོང་ཚོ་སྒོམ་རྒྱག་ཡ་གི་དེ་མང་པོ་ཡོད་རེད་བ། ཁོང་ཚོ་ལ་བྱས་ཙང་ད་ཁོ་རང་རྣལ་འབྱོར་པ་སྒོམ་ཅིག་རྒྱག་ཅིག་ཡིན་ས་རེད། དེ་འདྲའི་གནས་ཚུལ་ཅིག་གོ་སོང་། དེ་འདྲའི་གི་ཁྱད་པར་ཤོར་དགོས་པའི་རྒྱུ་མཚན་འདི་སྐྱབས་མགོན་རིན་པོ་ཆེ་གིས་ཆེད་དུ་གསུང་ཆོས་ལ་ཅིག་གསུངས་སོང་། དེ་དུས་སྐབས་ལ་སྙུང་གཞི་བཞེས་དུས་ག་རེ་བྱུང་མེད་དེ། བྱས་ཙང་དེ་གི་ཐོག་ནས་ཁོང་ཚོ་ད་གིན་མི་འདི་དང་སྐྱབས་མགོན་རིན་པོ་ཆེ་བར་ལ་ཁྱད་པར་ཤོར་དགོས་པའི་རྒྱུ་མཚན་དེ་ནི་གསལ་པོ་ཆགས་ཀྱི་འདུག་ག་རེ་གསུངས་རེད་ཟེར་ན། ཨ་ནི་དེ་སྙུང་གཞི་བཞེས་ནས་ད་དེ་སྨན་ཁང་ལ་ཕེབས་པའི་ལམ་ཁ་ལ་ཡིན་ན་དེ་སྔོན་ཙམ་ལ་ཡིན་ན་གང་བྱས་འདུག་སེ་ཕེབས་པའི་སྐབས་ལ་མི་སྐྱོ་པོ་ཞིག་དེ་བ་དེ་འདྲའི་རྒྱ་གར་མི་སྐྱོ་པོ་ཁང་པ་ཡང་བསྡད་ས་ཡག་པོ་མེད་དེ་ངས་དེ་འདྲའི་ཐོག་འདྲ་པོ་ཞིག་ད་སེ་ཕུབ་བསྡད་དེ་ངས་དེ་འདྲའི་ཞེ་པོ་ཅིག་མང་པོ་ཅིག་གཟིགས་ཡིན་ས་རེད། དེ་ཟེར་དུས་ད་སྨན་ཁང་ནང་ཕེབས་དུས་ཙ་ནས་ད་ང་ད་ནང་ན་ཨེམ་ཆི་ཡག་པོ་སྨན་ཁང་ཡག་པོ་ད་དེ་གས་དེ་ད་ནང་ན་ག་རེ་བྱེད་དགོས་རེད་སེམས་ནས་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་། ང་རང་ན་ཚ་དཔེ་དྲན་པ་བརྗེད་བཞག་དེ་གསུང་གི་འདུག་བྱས་ཙང་སྒོམ་གཞན་དག་གས་རེད་མི་འདུག་སྙིང་རྗེ་དེ་གས་རེད་འདུག་ད་དེ་སེམས་མ་ཞུམ་པ་མ་ཟད་ལུས་ཀྱི་ན་ཚ་ལས་ཏོག་ཙམ་མར་དེ་བྱེད་ཀྱི་ཡོད་ས་རེད། སེམས་དེ་སྤྲོ་སྣང་དེ་གི་ཤུགས་དེ་མར་བཅག་ཐུབ་ཀྱི་ཡོད་ས་རེད་ཏོག་ཙམ། བྱས་ཙང་ད་གིན་ངས་ཐུག་བསྡད་ཡས་ཀྱི་མི་གཉིས་འདི་དངོས་གནས་བྱས་ན་ཁོང་ཚོ་གཉིས་ལས་དཀའ་ངལ་ཆེ་བ་འཛམ་བུ་གླིང་འདིར་དཔེ་མི་སྲིད་མང་པོ་ཡོད་རེད་བ། ཡིན་ནའི་ཁོ་རང་བསམ་བློ་ཁྱོན་བཏང་གི་ཡོད་མ་རེད། གཞན་དག་གི་ཐོག་ལ་སྙིང་རྗེ་མེད་ཡིན་ཙང་མི་ཚོ་སེམས་ཅན་གཞན་དག་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ག་འདྲ་ད་གལ་སྲིད་དཀའ་ངལ་ཡོད་རེད་ལབ་པ་ཡིན་ནའི་ཡོད་རེད་ལབ་མ་གཏོགས་ཞིབ་ཚགས་པོའི་ཐོག་ནས་དཀའ་ངལ་འཕྲད་དང་འཕྲད་ལུགས་དེ་ཁྱོན་ནས་སེམས་ནང་ཤར་གྱི་ཡོད་མ་རེད། སོ་སོའི་དཀའ་ངལ་དེ་དངོས་སུ་མྱོང་བསྡད་དུས་ད་ང་ནང་བཞིན་འཛམ་བུ་གླིང་ལ་མེད་བསམ་ནས་བསམ་བློ་དེ་སླེབས་ཀྱི་ཡོད་རེད། དེ་གིས་སོ་སོ་ལ་གནོད་ཀྱི་འདུག་སྙིང་རྗེ་ཏོག་ཙམ་ཏོག་ཙམ་སྒོམ་བསྡད་མཁན་གྱི་ངོ་ཤེས་པ་ཅིག་ཁོ་དེ་འདྲའི་ཉི་མ་གཅིག་ཁོ་རང་ལ་དཀའ་ངལ་ཅིག་འཕྲད་བྱས་ཨ་ནི་སེམས་མ་སྐྱིད་པ་ཆགས་སོང་། འདི་ཆགས་པའི་སྐབས་ལ་ཡང་བསམ་བློ་ཟུར་གཅིག་ནས་ད་སེམས་ཅན་གཞན་དག་ད་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་མང་པོ་ཡོད་རེད། ད་དེ་གའི་འདི་ལ་སེམས་ཁྲལ་ཁྱོན་ནས་མེད་པ་བྱས་ང་དཀའ་ངལ་དེ་འདྲ་ཆུང་ཆུང་འཕྲད་ཡས་ཅིག་ལ་ཨ་མ་ང་སྐྱིད་པོ་མི་འདུག་སེམས་པ་སྐྱིད་པོ་བྱེད་ག་ཅིག་ངོ་ཚ་བསམ་དྲན་སོང་། དྲན་པ་དང་མ་སྐྱིད་པ་ཚང་མ་བརླག་བཞག་སོང་། ད་དེ་ནང་བཞིན་ཕ་གིའི་གཞན་གཅེས་པར་འཛིན་དེའི་བསམ་བློ་དེ་གོང་འཕེལ་དུ་བཏང་ཡོང་དུས་ད་གིན་ལབ་པ་ནང་བཞིན་ད་སུ་མཐོང་ནའི་ད་ཡིད་དུ་འོང་བའི་སྣང་བ་ཅིག་འཆར་འོང་རོགས། ཡིད་དུ་འོང་བའི་སྣང་བ་དེ་འཆར་ཡོང་དུས་སུ་མཐོང་ནའི་གཉེན་ཉེ་ཚན་ཐུབ་པའི་བཟོ་འདྲ་བའི་སྣང་བ་ཤར་ཡོང་དུས། ཨ་ནི་ཕར་ཕྱོགས་ངོས་ནས་སོ་སོ་ལ་ཡག་པོ་ལྟ་སྟངས་ཡོད་ནའི་མེད་ནའི་སོ་སོའི་འཆར་སྟངས་དེ་དེ་འདྲའི་ཅིག་འཆར་ཡོང་དུས་ཙ་ནས་ཨ་ནི་ག་པར་འགྲོ་ནའི་ལུང་པ་ག་པར་འགྲོ་ནའི་སོ་སོ་ཡི་གཉེན་ཉེ་ཚན་དཀྱིལ་ལ་འགྲོ་བསྡད་པའི་བཟོ་འདྲ་བ་ཅིག་སྐྱིད་པོ་དེ་སོ་སོ་ཡོད་རེད་བ། ད་དེའི་ལྡོག་ཕྱོགས་ཀྱི་ཁོ་ཡ་སྡུག་ཅག་རེད་ཤག་མི་དེ་ཡ་སྡུག་ཅག་རེད་ཤག་དེ་ལ་ཡ་དེ་བྱེད་ཀྱི་འདུག་ཁོ་གིས་ང་ལ་གནོད་སྐྱེལ་སོང་། ཁོ་ཡ་ང་ལ་གནོད་སྐྱེལ་ཉེན་ཁ་ཡོད་རེད། དེ་ཚང་མ་དེ་བྱས་ཟེར་ད་མི་ཚང་མ་ལ་སྡུག་ཅག་མཐོང་ར། མི་ཚང་མ་སྡུག་ཅག་མཐོང་ཡོང་དུས་ཕར་ཕྱོགས་དེ་སྡུག་ཅག་ཡོད་ནའི་མེད་ནའི་སོ་སོའི་སེམས་ཀྱི་མི་ཚང་མ་སྡུག་ཅག་མཐོང་ཡོང་དུས་ཨ་ནི་ད་ས་ཆ་སྡུག་ཅག་ཞེ་པོ་ཞིག་ལ་སྐྱིད་པ་སླེབས་པའི་བཟོ་འདྲ་བོ་རེད་བ། ད་སྐྱིད་པོ་སེམས་མ་སྐྱིད་པ་རང་བཞིན་ཆགས་འགྲོ་ར། སོ་སོའི་བསམ་བློ་བཏང་སྟངས་ཀྱི་ཁྱད་པར་དང་། ད་ཡང་ཚང་མ་ཡག་པོ་རེད་ཟེར་ནས་ལྟ་སྟངས་དེ་ཡང་ཚང་མ་ཡག་པོ་རེད། ཨ་ནི་དེ་བྱས་ནས་ཕ་གི་ཡང་ལྟ་སྟངས་ཅིག་ཡོད་རེད་བ། ཡང་རྦད་དེ་ཁོ་རང་ག་རེ་ལབ་དགོས་རེད། ད་ལྟ་སྟངས་ཅིག་མ་ཤེས་ནས་ཚང་མ་ཡག་པོ་རེད་ཟེར་ནས་ཡང་ལྐུགས་པ་ནང་བཞིན་བསམ་བློ་བཏང་ན་ཡང་མགོ་སྐོར་མང་པོ་ཐེབས་ཀྱི་རེད། དེ་འདྲའི་སྐད་ཆ་གཏན་མ་རེད། ཁོ་ལ་སྐྱོན་ཡོད་པ་ཤེས་བཞིན་དུ་ཡང་ཁོ་ཡིད་དུ་འོང་བ་མཐོང་ཡས་ཅིག་ཡོད་རེད། འོ་དེ་འདྲའི་གི་གང་ཅི་འདི་ལྟ་སྟངས་འདི་སླེབས་པ་ཡིན་ན་མགོ་སྐོར་ཡང་ཐེབས་ཀྱི་མ་རེད། ཡང་སེམས་སྐྱིད་པོ་དེ་ཡོད་རེད། ད་དེ་ནང་བཞིན་གཅིག་གིས་ཕ་གི་གཞན་གཅེས་འཛིན་དེ་ཏོག་ཙམ་སྐྱེས་ནས་རང་དོན་དང་མ་འབྲེལ་བའི་ཐོག་ནས་གཞན་ལ་ཅིག་ཕན་པ་ཅིག་སྒྲུབ་ཡོང་དུས། ཨ་ནི་ཕར་ཕྱོགས་དེ་ལ་ཕན་པ་དེ་མཐོང་ཡོང་དུས་ལྷག་པར་དུ་ཤེས་ཡོང་དུས། དེ་གིས་ཨ་ནི་དགའ་སྣང་ཞེ་པོ་ཅིག་སྐྱེ་ཡས་ཅིག་སེམས་གཏིང་ལ་སེམས་ལ་ཡང་སྙིང་སྟོབས་ག་ཟེར་སྤོབས་པ་འདྲ་པོ་སྐྱེ་ཡས་དང་ཚིམ་པ་ཞེ་པོ་ཅིག་སླེབས་ཡས་ཅིག་ད་དེ་ཕ་གི་དེ་འདྲ་བྱེད་བསྡད་མཁན་དེ་ཚོ་ཡོང་གི་འདུག་ཟེར་ད་ཉམས་མྱོང་གི་ཐོག་ནས་བཤད་ཀྱི་འདུག་སྤྱིར་བཏང་ད་ང་ཚོས་ད་ལྟ་ནམ་རྒྱུན་ཆོས་ཁས་ལེན་མཁན་དེ་ཚོ་ད་དེ་འདྲ་བྱེད་དུས་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་སྐྱིད་སྣང་དེ་གཞན་ལ་ཕན་པ་ཅིག་སྒྲུབ་ཕར་ཕྱོགས་ཕན་པ་མཐོང་ཡོང་། ཡིན་ན་དེ་བརྩེ་བ་རྐྱང་རྐྱང་གི་ནུས་པ་ཡིན་ན། ཡང་ན་ད་དེ་ལ་བརྟེན་ནས་ཡང་སྐད་ཆ་མང་པོ་ཕན་ཡོན་མང་པོ་ཞེ་པོ་ཅིག་བཤད་བཞག་ཡོད་རེད་བ། དེ་འདྲའི་གི་ཡིན་ན་བྱེད་དགོས་རེད་བྱེད་དགོས་རེད་ཟེར་བག་ཆགས་མང་པོ་ཅིག་ཡོད་བྱེད་རྒྱུ་རག་དུས། དེ་འདྲའི་གི་ཡིན་ན། བརྩེ་བ་རྐྱང་རྐྱང་གི་ནུས་པ་ཡིན་ན་གང་བྱེད། ད་གཙོ་བོ་དེ་དེ་འདྲའི་གི་སྐད་ཆ་ཞེ་དྲག་མེད་མཁན་གྱི་མི་གཅིག་གིས་ཨ་ནི་གཞན་ལ་ཕན་པ་བསྒྲུབས་ནས་ཨ་ནི་ཕར་ཕྱོགས་ལ་ཕན་པ་མཐོང་ཡོང་དུས་ཚིམ་པ་ཞེ་པོ་ཅིག་སླེབས་ཡོང་དུས་ད་དེ་བརྩེ་བ་རྐྱང་རྐྱང་རེད་བ་ད། ད་ཆེ་ཆུང་ཅིག་མ་གཏོགས་ང་ཚོ་མི་ཕལ་ཆེར་ལ་དེ་ཉམས་མྱོང་དེ་ཡོད་ཀྱི་རེད། ཕ་གིར་རང་དོན་དང་མ་འབྲེལ་བའི་ཐོག་ནས་གཞན་ལ་ཕན་པ་སྒྲུབ་དུས་ག་འདྲ་ཡོང་གི་ཡོད་མེད་ད་ཆེ་ཆུང་ཅིག་མ་གཏོགས་ང་ཚོ་ཕལ་ཆེར་ལ་ཉམས་མྱོང་དེ་ཡོད་ཀྱི་རེད་བ། ཕ་གི་ད་ལྟ་བོད་ལ་རྒན་ལམ་རིམ་པ། ཨ་ནི་འབྲས་སྤུངས་ཀྱི་དགེ་བཤེས་རེད། ཨ་ནི་བོད་ཤོར་དུས་ཙམ་ནས་བཙོན་ཁང་ནང་ལ་ཚུད། བཙོན་ཁང་ནང་ཚུད་ནས་ད་ཁ་ལག་རྩམ་པ་སྐྱོགས་གང་གང་སྤྲད་དགོས་ཟེར། ཞོགས་པ་ཡིན་ན་དགོང་དག་ཡིན་ན། དེ་སྤྲད་ཡོང་དུས་ཙམ་ནས་ད་རྒན་ཁོ་རང་བཙོན་ཁང་ནང་བསྡད་ནས་ད་དུང་སྡོམ་པ་ཡག་པོ་སྲུང་བྱས་དགོང་དག་དགོང་ཇ་བྱེད་དགོས་ཟེར་བ། དེ་བྱེད་དུས་རྩམ་པ་ཏོག་ཙམ་ལྷག་གི་ཡོད་རེད། ད་ཉིན་གུང་མ་གཏོགས་མཆོད་མེད་ཡིན་ཙང་། ད་མི་གཞན་དག་ཚོ་ཞོགས་ཀས་གཅིག་དགོང་དག་གཅིག་ཟེར་དུས་ཉི་མ་རེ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 ་རྫོགས་འགྲོ་ར། ད་རྩམ་པ་གཅིག་སྣོད་ཆས་ཅིག་ནང་འཁྱེར་ཡོང་ཨ་ནི་སྐྱོགས་གང་གང་བྱས་མཐའ་མ་མི་གཅིག་གཉིས་ཆད་སོང་ན་ཡང་ཉི་མ་སྤྲད་ཚར་ཞིག་ས་དེ་ནས་ཡང་ཐུར་མ་གང་ཟིག་གང་ཚུར་བསྡུས་ར་བ། ད་ཉུང་ཉུང་སྒང་ལ་ཡང་བསྐྱར་ཐུར་མ་གང་གང་བསྡུས་མི་ཚང་མ་གདོང་པ་སྐྱོ་པོ་ཞེ་པོ་བསྟན་གྱི་འདུག་ད་དེ་དུས་སྐབས་ལ་རྒན་ཁོ་རང་ཏོག་ཙམ་ཏོག་ཙམ་ལྷག་བསྡད་ཡིན་ཙང་ད་བསྡུ་དགོས་མ་རེད། འདི་དཀའ་ལས་དེ་ངས་དེ་ནས་སྤྲད་ཀྱི་ཡིན་ལབ་མི་ཚང་མ་འཛུམ་ཤིག་ཤིག་བྱས་ཙང་རྒན་ཁོ་རང་གིས་ཕ་གི་ཕྱིས་སུ་ཨ་ལེ་དེ་དུས་སྐབས་ལ་ཁོ་རང་གི་སེམས་ལ་ཚིམ་པ་ཡོང་བ་དང་ཨ་ཅང་ཅང་ཕྱིས་སུ་བཙོན་ཁང་ནང་བསྡད་དུས་ང་ཡག་པོ་བྱས་རག་སོང་ཟེར་ནས་དཔེ་སེམས་ལ་སྐྱིད་སྣང་ཞིག་ཡོང་བསྡད་ཀྱི་ཡོད་རེད། ད་ཧ་ཅང་གི་ཆུང་ཆུང་རེད་དེ་ཡང་འདི་ལ་སྐད་ཆ་ཅིག་བཤད་པ་ཡིན་ན། དེ་དཔེར་ན་ང་ཚོ་འདྲ་པོ་ཡིན་ན། ད་ཟ་ཡས་འཐུང་ཡས་དངུལ་དང་ཚང་མ་སྤུན་ཀྱག་དང་མི་གཞན་དག་གིས་སྤྲད་རྒྱུ་ཤ་སྟག་རེད། ད་སོ་སོས་དཀའ་ལས་རྒྱབ་ཤག་གི་ཅི་ཡོད་མ་རེད། བྱས་ཙང་ད་དཀའ་ལས་རྒྱབ་པའི་ཚབ་དེ་ག་རེ་བྱས་རེད། ད་དེ་བ་ཐག་རིང་པོ་འགྲོ་དགོས་ཡོད་ན་ཊེག་སི་ལ་འགྲོ་ན་སྒོར་མོ་100 200་འགྲོ་ཤག་རེད་བ། མ་འགྲོ་བ་བྱས་འཚང་ཁ་བརྒྱབ་ནས་འགྲོ། ད་དཀའ་ལས་བརྒྱབ་པའི་སྐད་ཆ་རེད་ད། དེ་ནས་ཨ་ནི་ཊེག་སི་གི་གླ་ཆ་གི་ཚོད་བྱས་པ་རེད་བ། དེའི་གློག་བརྙན་དེ་འདྲ་སྤྲད་རེད་བ། སྐྱིད་པོ་ཞེ་པོ་ཞིག་འདུག་ད་སོ་སོའི་དཀའ་ལས་བརྒྱབ་པའི་སྐད་ཆ་རེད། སེམས་ནང་ལ་སྐྱིད་པོ་ཞིག་སླེབས་ཡོད་རེད། ད་བྱས་ཙང་ཕ་གི་གཞན་གཅེས་པར་འཛིན་བྱས་གཞན་ཕན་སྒྲུབ་པ་ཡིན་ན་སོ་སོའི་སེམས་ཞི་བདེ་སླེབས་ལ་ཨ་ནི་ཕན་ཐོགས་ཡོད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་གཟུགས་པོ་ལ་ཕན་ཐོགས་ཡོད་རེད་ཟེར། ད་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ད་དེ་རེ་རེ་ནས་ལབ་དགོས་ཡ་མི་འདུག་ད་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་མང་པོ་གསུངས་བསྡད་ཡོད་རེད་བ། གཟུགས་པོའི་ནང་ལོགས་ཀྱི་ནད་གཞི་སྔོན་འགོག་གི་རྫས་འཕེལ་གྱི་འདུག་ཟེར་བརྟག་དཔྱད་བྱས་ནས་ཤེས་ཡ་དང་འོ་དེ་འདྲས་གསུང་གི་འདུག་ཡང་ཕན་ཐོགས་གཞན་དག་ཅིག་དེ་འདྲས་ཡོང་ཆོག་ས་རེད་དྲན་གྱི་འདུག་ད་ལྟ་ད་གཞན་དག་ཧ་གོ་མ་རེད། ངས་མཐོང་ས་ཡི་ལུང་པའི་ནང་ལོགས་ལ། བལ་ཡུལ་ལ་རེད། ད་ང་ཚོའི་གཡས་གཡོན་ནང་ལོགས་ལ། ཁ་ཤས་མི་ཚང་ཏོག་ཙམ་སྐྱོ་པོ་བྱས། མི་ཚང་སྐྱོ་པོ་བྱས་དེ་བྱེད་དུས་ཨ་ནི་སྤུ་གུ་དེ་གས་དེ་ད་ནང་གི་དཀའ་ངལ་དེ་མཐོང་བྱས་ཡོང་དུས་ནང་གི་འགན་ཁུར་ཅིག་སླེབས། ནང་གི་འགན་ཁུར་དེ་སླེབས་ཡོང་དུས་ཨ་ནི་སློབ་གྲྭ་བཏང་ནས་སློབ་སྦྱོང་ཧུར་ཐག་པར་ཐག་བྱས། ཨ་ནི་ལས་ཀ་ཅིག་རག་ཡས་ཀྱི་འབད་བརྩོན་བྱས། དེ་འདྲའི་ཐོག་ལ་ཨ་ནི་ཤུགས་བརྒྱབ་ནས་ཐོན་འགྲོ་ནས་ག་ཅི་ཁེ་བཟང་ཁོ་རང་ལ་རག་རེད་བ། ད་ཨ་ནི་གང་བྱུང་མང་བྱུང་བྱས་དང་དེ་རེག་གི་མི་འདུག་ཕྱོགས་གཅིག་ནས་པེ་ཤ་ཡ་ཡོད་མ་རེད། ཕྱོགས་གཅིག་ནས་པེ་ཤ་དེ་དེ་བྱེད་དུས། ད་དེ་མ་ཡིན་པའི་ད་མི་ཕྱི་རྒྱལ་ལ་ད་ཕ་མ་འདི་ཚོའི་སློབ་སྦྱོང་ཡོད་མཁན་ཡིན་ན་ཡག་པོ་ཡོད་ཀྱི་རེད། ང་ཚོའི་ད་ང་ཚོའི་ཡིན་ན་གྲོང་གསེབ་ནས་ང་ཚོའི་མི་ཐོག་དེ་གྲོང་གསེབ་ནས་གཞི་ནས་སླེབས། ཕ་མ་འདི་གས་ལ་སློབ་སྦྱོང་ཡོད་མ་རེད། སྤུ་གུ་འདི་ཚོ་སློབ་གྲྭ་བཏང་བྱེད་དགོས་རེད། བྱས་ད་དེ་ཡིན་དུས་ཙ་ནས་ཁ་ཤས་ད་ཚོང་བརྒྱབ་ནས་མི་ཚང་ཆེན་པོ་ཆགས་བསྡད་མཁན་སྤུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་དངུལ་འབེལ་པོ་བྱས། ཨ་ནི་དངུལ་འབེལ་པོ་བྱེད་དུས་ཙ་ནས་ཨ་ནི་ཕ་གི་ཨ་རག་འཐུང་ཡས་འཁྱམ་འཁྱམ་འདི་བྱས། འདི་བྱས་ཨ་ནི་སློབ་སྦྱོང་ལ་དོ་སྣང་ཞེ་དྲག་མ་སླེབས་པ་བྱས། གང་བྱུང་མང་བྱུང་ཟ། ཨ་ནི་ཡང་མི་ཚང་ཆེན་པོ་ཁ་ཤས་ལ་ད་རྐང་བཙུགས་ནས་མི་གཞན་དག་གིས་ཕ་གི་འདི་བྱས་གང་ལྟར་ཡང་ཁྱད་མི་འདུག་ད་སེམས་ལ་འགན་ཁུར་དེ་ཞེ་དྲག་མ་སླེབས་པ་བྱས། ནང་གི་འགན་ཁུར། ད་འདི་ལ་བཏང་ནས་འདི་བྱས་པ་ཡིན་ན། གལ་སྲིད་གཞན་གཅེས་པར་འཛིན་ནས་གཞན་གྱི་འགན་ཁུར་ཅིག་སླེབས་པ་ཡིན་ན། ད་དངུལ་གང་བྱུང་མང་བྱུང་འཕྲོ་བརླག་བཏང་ཡ་དེ་ལ། གལ་སྲིད་ཡོད་པ་ཡིན་ནའི་དུང་ཕྱུར་གཅིག་ཡོད་པ་ཡིན་ནའི་ཕ་གི་ཁ་ཤས་ཟ་ཡ་མེད་མཁན། ཁ་ཤས་སྨན་བཅོས་བྱེད་དེ་མེད་མཁན་དེ་གནས་ཚུལ་དེ་མཐོང་ཡོང་དུས། དེ་གའི་འདི་ལ་འགན་ཁུར་ཅིག་སླེབས་ཡོང་དུས། གལ་སྲིད་པེ་ཤ་ལྷག་ན་ཁོ་ཚོ་ལ་སྤྲད་ཆོག་གི་རེད་བསམ་པ་དེ་སླེབས་ཡོང་དུས་གང་བྱུང་མང་བྱུང་གཏོར་ཡ་དེ་རེག་གི་མ་རེད་བ། སོ་སོའི་དགོས་ངེས་བཞིན་པའི་འཕྲོད་བསྟེན་སློབ་སྦྱོང་བྱས་དེ་ད་བཏང་གི་རེད་དེ། ཕ་གི་གང་བྱུང་མང་བྱུང་གཏོར་ཡ་དེ་མ་སླེབས་དུས་ཙ་ནས་ཨ་ནི་མི་ལ་ཕན་པ་མ་ཟད། དོན་དག་ལ་སོ་སོ་སློབ་སྦྱོང་ཡག་པོ་ཆགས། སོ་སོ་ཨ་རག་འཐུང་མཁན། ཐ་མག་ནས་ད་འཐུང་མཁན་དེ་འདྲའི་གི་སྐྱོན་དེ་ཚོ་མེད་མཁན་ཆགས། དེ་བྱེད་དུས་ཙ་ནས་སོ་སོའི་འཕྲོད་བསྟེན་ལ་ཕན་བསྡད་མཁན་འདྲ་ཆགས་འགྲོ་རེད། ད་དོན་ལ་སོ་སོ་ལ་ཕན་འགྲོ་རེད་ད། དེ་ནང་བཞིན་གཞན་གཅེས་པར་འཛིན་ཡོང་དུས་ཙ་ནས་ག་ཚོད་ཅིག་གིས་གཞན་ཕན་གཞན་གྱི་ཆེད་དུ་བསམ་བློ་བཏང་བའི་ཚོད་ཀྱིས་ང་ཟེར་ཡ་དེ་ཏོག་ཙམ་ཆུང་ཆུང་ཆགས་འགྲོ་རེད་བ། དེ་བྱེད་དུས་ཙ་ནས་ད་དེ་གིས་ཨ་ནི་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེས་སྔོན་མ་ཚར་གཅིག་གསུངས་སོང་། ཨ་རིའི་གི་སྙིང་གི་ཨེམ་ཆི་གཅིག་གིས་དེ་འདྲའི་ལབ་ཀྱི་འདུག་ག་རེ་ཟེར། སྙིང་རྩ་རྒྱས་པའི་ནད་ཟེར་ན་རེད། Heart attack ཟེར་ཡིན་ན་ཅིག་ལབ་ཀྱི་འདུག Heart attack. སྙིང་རྒྱས་པའི་ནད་རེད། སྙིང་རྩ་འགག་པའི། གང་ཅི་འོ་དེ་ན་ཚ་དེ་ཁོ་རང་སྙིང་གི་ཨེམ་ཆི་རེད། དེ་ན་ཚ་དེ་མི་མང་ཆེ་བ་ག་འདྲ་ཅིག་ལ་ཡོང་གི་འདུག་ཟེར་ན། ཨ་ནི་ག་རེ་ཟེར། I, my, me ཟེར་ནས་ཚིག་དེ་ཤུགས་ཆེན་པོ་བེད་སྤྱོད་བཏང་བསྡད་མཁན་དེ་ལ་ན་ཚ་དེ་ཤུགས་ཆེན་པོ་ཡོང་གི་འདུག་དེ་འདྲའི་བྱས་ནས་ཨ་ནི་ཨེམ་ཆི་དེས་ལབ་ཀྱི་འདུག་གསུངས་སོང་། བྱས་ཙང་དེ་ལབ་དུས་ཨ་ནི་གཞན་གཅེས་འཛིན་དེ་གིས་དེ་ཤུགས་ཆུང་རུ་བཏང་ཡིན་ཙང་ཨ་ནི་དེ་ན་ཚ་དེ་སྔོན་འགོག་བྱེད་ཡ་ལ་ད་ཕན་ཐོགས་ཡོད་པ་ཆགས་འགྲོ་རེད་བ། བྱས་ཙང་ད་སངས་རྒྱས་ཀྱི་གསུང་ཁ་ཤས་ནང་ལོགས་ལ་དེ་འདྲ་གསུངས་ཡོད་རེད། བྱམས་པ་སྒོམ་པ་ཡིན་ན་ན་ཚ་ཉུང་ཉུང་ཡོང་གི་རེད། བྱམས་པ་སྒོམ་པ་ཡིན་ན་ཚེ་རིང་པོ་ཡོང་གི་རེད། ཡིན་ན་དེ་ཁ་ཐུག་དེ་ལ་ཡོང་སྟངས་ཡོང་འགྲོ་འགྲེལ་བཤད་འདི་ད་ཕ་གི་གསལ་པོ་གསུངས་ཡོད་མ་རེད། ཡོང་གི་རེད་གསུངས་ཡ་དེ། བྱས་ཙང་ད་དེ་འདྲ་བྱས་ན་ད་ཏག་ཏག་ཡིན་པ་འདྲ་བོ་ཆགས་འགྲོ་རེད་བ། ཨ་ནི་གཞན་གྱི་ཡིད་དུ་འོང་བ་ཆགས་ཀྱི་རེད། མཛེས་པོ་ཆགས་ཀྱི་རེད། ད་མཛེས་པོ་ལ་གཉིས་བཤད་ཆོག་རེད་བ། གང་ཅི་མཛེས་པོ་ཟེར་ཡ་དེ་ད་ཕར་ཕྱོགས་དེ་མཐོང་ཡོང་དུས་དགའ་པོ་སྐྱེ་ཡས་ཀྱི་གཞི་ཅིག་རེད་བ། ད་དེ་ལ་ཁ་དོག་དང་དབྱིབས་ཡག་པོ་ཡིན་པའི་ཆ་ནས་མཛེས་པོ་གཅིག་ཡང་ཕ་གི་དེ་ཕན་སེམས་ཡོད་དེ་ངས་བརྩེ་བ་ཡོད་དེ་ངས་ཅིག་ཡིན་ན་ཕ་གི་དེ་མཐོང་བ་དང་སོ་སོའི་སེམས་ལ་དགའ་སྣང་སྐྱེ་ཡས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་མཛེས་པོ་གཅིག་རེད་བ། དཔེར་ན་དེ་ཆ་བཞག་ན་ངས་དེ་མ་དར་ཊེ་རེ་སི་གི་པར་དེ་མཐོང་རེད་བ། དགའ་སྣང་སྐྱེ་གི་འདུག་དཔེ་ཡག་པོ་མཐོང་གི་འདུག་མ་དར་ཊེ་རེ་སི། བྱས་ཙང་དངོས་གནས་བྱས་ན་ང་ཚོ་ཆོས་ལུགས་གཅིག་པ་མ་རེད། ལོ་གཞོན་གཞོན་རེད་མི་འདུག་ལོ་ཆེན་པོ་ཅིག་རེད་ཤག་གཉེར་མ་ཡོད་དེ་ངས་ཅིག་ཡིན་ནའི་དེ་མཐོང་ཡོང་དུས་ཁོ་རང་ད་གཞན་ཕན་གྱི་དེ་བརྩེ་བ་དེ་ཡོད་ཡིན་ཙང་དཔེ་ཡག་པོ་མཐོང་གི་འདུག་ད་ཁ་ཤས་ཀྱིས་གཙང་མ་བཟོས་བཟོ་ལྟ་མང་པོ་བཟོས་ད་ཕར་ཕྱོགས་དེ་ཡིད་དུ་འོང་ཡས་ཆེད་དུ་ཡིན་གྱི་རེད་བ། སོ་སོ་འཕྲོད་བསྟེན་ལ་ཕན་གྱི་མེད་ན་ནི་དེ་འདྲ་བོ་ཆགས་འགྲོ་རོགས། ཡིན་ནའི་དེ་འདྲའི་ཡིན་མདོག་ཁ་པོ་མཐོང་དེ་དེ་གའི་རླུང་གཅིག་ནང་ནས་གཅིག་བཏོན་དུས་སྙིང་རྗེ་པོ་མཐོང་གི་མི་འདུག་ཁ་དོག་ད་རང་འཇགས་རེད། དབྱིབས་ད་རང་འཇགས་རེད། དེ་ཡིན་སྙིང་རྗེ་པོ་མཐོང་གི་མི་འདུག་ད་མདོ་དྲན་པ་ཉེར་བཞག་ནང་ལོགས་ལ་གཅིག་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དེ་ལྟ་དེ་རང་དོན་དང་མ་འབྲེལ་བའི་ཉེ་རིང་ཆགས་སྡང་མེད་པའི་བརྩེ་བ་དེ། བརྩེ་བ་དེ་རྒྱུན་རིང་པོ་གོམས་པ་ཡིན་ན་སེམས་དེ་དྭངས་མ་ཞེ་པོ་ཆགས་འགྲོ་གི་རེད། སེམས་དྭངས་མ་ཆགས་ཡས་དེ་གིས་རླུང་དྭངས་མ་ཆགས་འགྲོ་གི་རེད། རླུང་དེ་དྭངས་མ་ཆགས་ཡོང་དུས་ཁྲག་དེ་དྭངས་མ་ཆགས་འགྲོ་གི་རེད། ཁྲག་དྭངས་མ་ཆགས་ཡས་དེ་གིས་མདོག་དེ་དྭངས་མ་ཆགས་ཡོང་གི་རེད། མཛེས་པོ་ཡོང་སྟངས་དེ་གཅིག་དེ་གསུང་གི་རེད། ད་དེ་གཅིག་བྱས་ན་བརྟག་དཔྱད་བྱེད་ཡས་ཡོད་ཀྱི་རེད། དྭངས་མ། གཙང་མ་འདྲ་པོ་རེད་ད། རང་དོན་དང་མ་འབྲེལ་བའི་ཨ་ནི་བྱམས་པ་དེ། བྱམས་པ་དེ་ཡང་ཡང་སྒོམ་ཡོང་དུས། སེམས་དེ་དྭངས་མ་ཆགས། དེ་གི་རླུང་དྭངས་མ་ཆགས། དེ་གི་ཁྲག་དྭངས་མ་ཆགས། ཨ་ནི་དེ་གི་མདོག་དེ་དྭངས་མ་ཅིག་སླེབས་ཡོང་གི་རེད། ད་དེ་ནང་བཞིན་གཅིག་གི་ཕ་གི་ང་ཚོ་ཚང་མ་ལ་བརྩེ་བ་བྱས་ན་དགའ་པོ་འདུག་བརྩེ་བ་ལ་དགའ་པོ་ཡོད་རེད། ང་ཚོ་ཚང་མ་ལ་བརྩེ་བ་དགོས་ཀྱི་འདུག་མི་དེ་གིས་དངོས་སུ་ཕན་མ་ཐོགས་ནས་ཨ་ནི་ཁོ་ང་ལ་དགའ་པོ་ཡོད་རེད་ཟེར་དུས་ང་ཚོ་དགའ་པོ་ཆགས་ཀྱི་འདུག་མི་དེ་གིས་དངོས་སུ་གནོད་མ་སྐྱེལ་ནས་ཁོ་ང་ལ་མ་དགའ་བ་བྱེད་ཀྱི་ཡོད་རེད་ལབ་དུས་ཡང་ཏོག་ཙམ་མ་དགའ་བ་ཆགས་ཀྱི་འདུག་དེ་ལབ་དུས་ང་ཚོ་ཚང་མ་ལ་བརྩེ་བ་དགོས་ཀྱི་ཡོད་རེད་པ། ད། གཞན་དག་གིས་ང་ཚོ་ལ་བརྩེ་བ་བྱས་ཏེ་དགོས་ཀྱི་ཡོད་རེད་པ། དེ་དགོས་ཀྱི་ཡོད་དུས་ཨ་ནི་ཕར་བརྩེ་བ་བྱས་ན་ཨ་ནི་ཚུར་བརྩེ་བ་དེ་སླེབས་ཡོང་གི་རེད་པ། ཕར་བརྩེ་བ་མ་ད་དེ་གཞན་དག་གིས་ཚུར་བརྩེ་བ་བྱེད་དགོས་ཀྱི་ཡོད་ན་ད་དེ་ཕ་གི་ཡོང་ཡས་ཀྱི་ཐབས་དེ་ད་ཕར་བརྩེ་བ་བྱེད་རྒྱུ་དེ་ཉག་གཅིག་ཆགས་བསྡད་ཡོད་རེད་ད། ཕར་བརྩེ་བ་མེད་ན་ཚུར་བརྩེ་བ་དེ་སླེབས་ཐུབ་ཀྱི་མ་རེད་པ། དེ་བྱེད་དུས་ཙ་ནས་ངས་ཚར་གཅིག་ཁྱོ་ག་གཅིག་དང་སྐྱེ་དམན་གཅིག་རྒྱབ་འདྲེ་བརྒྱབ་པ་ཐོས་མཐོང་། ཁོང་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། ཁྱེད་རང་སྔོན་མ་ནས་ང་ལ་བརྩེ་བ་བྱེད་ཀྱི་ཡོད་རེད། ད་ནི་ང་ལ་བརྩེ་བ་བྱེད་ཀྱི་མི་འདུག་ཟེར་ནས་ཨ་ནི་ཕར་རྒྱབ་འདྲེ་བརྒྱབ་ནས་དཔེ་སྡུག་ཅག་རེད་ཤག་ད་རླུང་བལྟས་ནས་ཨ་ནི་བཙན་དབང་བཏང་ནས་བརྩེ་བ་ག་འདྲ་སེ་སྐྱེ་དགོས་རེད། པེ་ཤ་སྤྲད་དགོས་ཡ་ད་བཟོ་ཐུབ་ཀྱི་རེད་པ། བཙན་དབང་བཏང་བྱས་པེ་ཤ་སྤྲད། བཙན་དབང་བཏང་ནས་རོགས་པ་བྱས་ད་བཟོ་ཐུབ་ཀྱི་རེད་དེ། བཙན་དབང་བཏང་ནས་བརྩེ་བ་སྐྱེ་ད་ཐབས་ཤེས་ཁོ་རང་ཡོད་མ་རེད་ད། བརྩེ་བ་སྐྱེ་དགོས་ན་ཕར་དགའ་པོ་ཅིག་སྙིང་ཐག་པ་ནས་འདི་བྱས་ན་ཨ་གཞི་ནས་བརྩེ་བ་སྐྱེ་ཐུབ་ཀྱི་རེད་མ་གཏོགས། རླུང་བསྟན་བྱས་བརྩེ་བ་ག་འདྲ་སེ་སྐྱེ་དགོས་རེད། ད་དེ་བྱས་དེ་འདྲ་ཞིག་བྱས་ཨ་ནི་ད་གཞན་གཅེས་པར་འཛིན་པའི་ཐོག་ནས་འདི་གིས་སོ་སོའི་གི་ལུས་སེམས་ལྷོད་ལྷོད་ཆགས་ཡས་དང་གཟུགས་པོ་རེད། སོ་སོ་ལ་ཕན་ཐོགས་ག་འདྲ་ཞིག་ཡོང་གི་ཡོད་མེད་ཡང་གཞན་དག་དེ་འདྲ་གསུང་ཡས་ཡོད་ན། ཡང་ན་མེད་ན་དྲི་བ་ཡོད་ན་གཅིག་གཉིས་ཅིག་